ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་རྒྱ་གར་ནང་ལོགས་ལ་རྒྱ་ནད་ཀོ་བིཌ་19་འདི་ཞེ་པོ་ཅིག་ཁྱབ་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚང་མས་ཨ་ནི་ཡིན་གཅིག་མིན་གཅིག་ཐུགས་གཟབ་གནང་དགོས་ཀྱི་འདུག། ད་ཐུགས་གཟབ་གནང་བའི་དུས་ལ་སླེབས་ཤག། ད་ངས་ཐེངས་མང་པོ་སྐད་བརྒྱབ་པ་ཡིན། རྣམ་པ་ཚོས་ཡིན་གཅིག་མིན་གཅིག་སོ་སོ་སོའི་ཚེ་སྲོག་ལ་དགོངས་པ་བཞེས་ནས་ཕྱི་ལོགས་ལ་གང་བྱུང་མང་བྱུང་མ་ཕེབས་རོགས་གནང་ཟེར་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ང་ཚོ་ལྷོ་ཕྱོགས་ལ་ཉིན་རེ་ཉིན་རེ་མང་རུ་འགྲོ་ཡག་གི་རྣམ་པ་ཞིག་སླེབས་བསྡད་ཀྱི་འདུག། ད་ག་ནང་བཞིན་རྡ་རམ་ས་ལའི་ཨ་ནི་གནས་ཚུལ་དེ་ཏོག་ཙམ་ཛ་དྲག་རུ་འགྲོ་གི་འདུག། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚང་མས་ཡིན་གཅིག་མིན་གཅིག་ད་ཕྱོགས་གཞན་དང་གཞན་ལས་དེ་འདྲའི་གི་ཛ་དྲག་རུ་འགྲོ་བའི་གནས་ཚུལ་དེ་འདྲའི་གོ་གི་འདུག། དེ་སོང་ཙང་ང་ཚོ་ཚང་མས་ད་ལྟའི་དུས་ཚོད་འདི་ལ་མཉམ་རུབ་ཀྱི་ནུས་པ་ཅིག་མ་སྤུངས་ཡིན་ན་ཨ་ནི་ན་ཚ་འདི་གིས་ཏན་ཏན་ང་ཚོའི་སྤྱི་ཚོགས་ནང་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་སྤྲད་ཡག་གི་ཉེན་ཁ་མཐོང་གི་འདུག། དེ་སོང་ཙང་ཨ་ནི་རྒྱ་གར་གྱི་ད་ལྟ་འཐུས་ཤོར་དང་སྣང་མེད་ཤོར་བ་ནང་བཞིན་ང་ཚོའི་སྤྱི་ཚོགས་ཀྱིས་མ་ཤོར་ཅིག་གནང་རོགས་གནང་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ས་གནས་ས་ཐོག་སོ་སོའི་ད་ལྟའི་དུས་ཚོད་ནས་ད་གྲ་སྒྲིག་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག། མའི་སོར་དང་འདི་འདྲའི་ལ་ཅིག་རེ་བ་བྱས་ནས་བསྡད་པ་ཡིན་ན་མང་པོ་ཅིག་ཧོབ་སྟེ་ཐོན་པ་ཡིན་ན་མའི་སོར་ལ་སྨན་ཁང་ལ་ཉར་ཡག་གི་དུས་ཚོད་འདི་འདྲ་རག་གི་མ་རེད། འདི་འདྲ་སོང་ཙང་དང་པོ་རང་ནས་ང་རང་ཚོ་ས་གནས་ས་ཐོག་གི་ཅིག་གྲ་སྒྲིག་ཅིག་གནང་ཡིན་ན་ཏན་ཏན་ཕན་མ་ཐོགས་ནས་གནོད་སྐྱོན་རྩ་བ་རང་ནས་འགྲོ་གི་མ་རེད། དེ་འདྲ་སོང་ཙང་ནད་པ་ཉལ་ས་དང་ད་ཅིག་ན་ཚ་དེ་འདྲ་ཐོན་པའི་དབང་དུ་བཏང་ཡིན་ན་འོ་དེ་ཚོ་བཞག་ས་ཅིག་ཡིན་གཅིག་མིན་གཅིག་ད་ལྟ་མི་གཉིས་ཙམ་གསུམ་ཙམ་མ་གཏོགས་ཐོན་གྱི་ཡོད་མ་རེད། དེའི་གཞུག་གུ་ལ་སྡེབ་ལ་མང་པོ་ཐོན་པ་ཡིན་ན་དགའ་བསུ་མ་ཐུབ་ཡག་གི་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་སྔ་དུས་ནས་ཨ་ནི་དགོངས་པ་ཅིག་བཞེས་ནས་གྲ་སྒྲིག་ཅིག་གནང་ཡིན་ན་འདི་གི་དགེ་མཚན་ལ་འགྲོ་གི་རེད་མ་གཏོགས་སྐྱོན་ལ་རྩ་བ་རང་ནས་འགྲོ་གི་མ་རེད། དེ་འདྲ་སོང་ཙང་གཞིས་ཆགས་སོ་སོའི་ས་གནས་ས་འཐུས་སོ་སོ་གཞིས་འགོ་སོ་སོ་འཕྲོད་བསྟེན་གྱི་མི་སོ་སོས་འདིའི་སྒང་ལ་ཐུགས་འགན་ཅིག་བཞེས་ནས་གྲ་སྒྲིག་ཅིག་གནང་རོགས་གནང་ཟེར་ངས་རྣམ་པ་ཚོ་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ང་ཚོའི་གཞིས་ཆགས་ལྟ་བུ་མཐུན་རྐྱེན་སྐྱོ་པོ་རེད། དེ་འདྲ་སོང་ཙང་དཔེ་ཁག་པོ་སྤྲད་ཀྱི་རེད། ད་ལྟ་ནས་གྲ་སྒྲིག་གནང་ཡིན་ན་ཨ་ནི་གནང་ཡག་གི་དུས་ཚོད་དེ་ཡོད་རེད། དཔེ་དེ་དགའ་བསུ་མ་ཐུབ་པའི་སྐབས་ལ་གྲ་སྒྲིག་གནང་ཐུབ་ཡག་ཁོ་རང་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོའི་ཐུགས་ལ་བཞག་རོགས་གནང་། འདི་གུས་པའི་སེམས་གཏིང་ནས་ཨ་ནི་ཅིག་ཤ་ཚ་བའི་སྐད་ཆ་ཅིག་ཡིན་མ་གཏོགས་རྣམ་པ་ཚོ་ལ་སྐྱོན་བརྗོད་དེ་འདྲ་རྩ་བ་རང་ནས་མེད། དེ་ནས་གཅིག་འབོད་སྐུལ་འདི་ལ་ད་ལྟ་བཀའ་ཤག་གི་ངོས་ནས་ཨ་ནི་ད་རྒྱ་གར་གྱི་དངོས་གནས་ཀྱི་ཛ་དྲག་པའི་གནས་སྟངས་འདིའི་སྒང་ལ་བཀའ་ཤག་གི་ངོས་ནས་འདི་ཅིག་གནང་གི་འདུག། རྒྱ་གར་ལ་ད་ཅིག་སེམས་གསོའི་ཆེད་དུ་ཨ་ནི་ཞལ་འདེབས་བསྡུ་རུབ་གནང་གི་འདུག། འདི་ལ་ཡིན་ནའི་ང་རང་ཚོ་བོད་པ་ཚང་མས་རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོའི་ཁྱིམ་ཚང་གཉིས་པ་རེད། ཁྱིམ་ཚང་གཉིས་པ་ཡིན་དུས་ཙང་ནས་ང་ཚོས་འདི་ལ་ངེས་པར་དུ་ཆ་ཤས་ཆེ་ཆུང་ལ་མ་ལྟོས་པར་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བཞེས་གནང་རོགས་གནང་། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཕར་ཚུར་ཚང་མ་ལ་ཕར་ཁྱབ་པ་ཅིག་གནང་རོགས་གནང་། འོ་དེ་གཅིག་ཞུ་ཡ་ཡིན། གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་འདི་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་མི་ཚོའི་སྲོག་སྐྱོབ་དགོས་ཡ་དེ་གལ་ཆེ་ཤོས་རེད། འདི་རྣམ་པ་ཚང་མས་ཐུགས་ལ་བཞག་རོགས་གནང་། ཨ་ནི་ད་ག་ནང་བཞིན་ད་ལྟ་ཏཱ་ར་སུ་རི་སྨན་ཁང་ངོས་ནས་ད་ད་ལྟ་བར་དུ་ནད་པ་བལྟས་ནས་བསྡད་པ་རེད། ཨ་ནི་ད་ད་ལྟ་ས་ཆ་གནས་བབ་ཛ་དྲག་རུ་འགྲོ་དུས་ཙ་ནས་ནད་པ་བལྟ་ཡ་དང་དེ་ཚོ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག། དེ་ཡིན་དུས་ཙ་ནས་ཡང་རྣམ་པ་ཚོ་ཨ་ནི་སྨན་དགོས་ཡ་དང་དེ་འདྲས་ཡོད་ན་ང་ཚོ་ཨ་ནི་དྲ་ཐོག་གི་ཐོག་ནས་ཨ་ནི་སྨན་བཅོས་འོ་འདི་ཞུ་གི་ཡིན། ཁ་པར་ཕར་ཚུར་བཏང་ནམ་རྒྱུན་དུ་ཇི་ལྟར་ཞུ་བྱེད་བསྡད་ཀྱི་ཡོད། ཨ་ནི་རྒྱ་བལ་འབྲུག་གསུམ་ག་པར་ཡིན་པ་ཡིན་ནའི་རྣམ་པ་ཚོ་ང་ལ་ཁ་པར་བཏང་ཡིན་ན་ངས་གང་ཐུབ་འབད་བརྩོན་ཞུས་བསྡད་ཀྱི་ཡོད། ཨ་ནི་དེ་དང་འབྲེལ་བའི་ད་ལྟའི་དུས་ཚོད་འདི་ལ་ཕར་ཚུར་སྨན་དེ་རག་ཁག་པོ་ཞེ་པོ་ཅིག་ཡོད་རེད། སྨན་ཁང་ལ་འགྲོ་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་སྨན་དགོས་ཀྱི་འདུག་ན་གུས་པའི་ངོས་ནས་གང་ཐུབ་འབད་བརྩོན་ཞུ་གི་ཡོད། སྦྲག་རྒྱུན་བཏང་གི་ཡོད། ཨ་ནི་ལྷོ་ཕྱོགས་ལྟ་བུ་ཆ་བཞག་པ་ཡིན་ན་ཡང་རྣམ་པ་ཚོ་གསོ་སྨན་དགོས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་གུས་པས་ཨ་ནི་door to door འོ་ད་ཅིག་མི་ཚང་ཕར་ཚུར་ཕེབས་མ་ཐུབ་པ་དང་དེ་འདྲ་ཡོད་པ་ཡིན་ན་གུས་པས་སོ་སོའི་ཁྱིམ་ཚང་ལ་སྐྱེལ་ཡག་གི་འབད་བརྩོན་ཅིག་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ཡང་དེ་ལུགས་རྣམ་པ་ཚོས་དགོངས་བཞེས་གནང་རོགས་གནང་། ད་ལྟའི་དུས་ཚོད་འདི་ལ་ང་ཚོ་ཕར་ཚུར་ཐོན་མ་དགོས་ཡག་དེ་གཙོ་དོན་རེད་ཤག། དེ་འདྲ་སོང་ཙང་ཨ་ནི་རང་ལས་གཞན་གཅེས་ཟེར་ཡག་གི་ཚིག་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། གཞན་གྱི་སྲོག་ཅིག་སྐྱོབ་ཐུབ་ཡིན་ན་རང་དེ་ཡང་དེ་དང་ལྷན་དུ་སྐྱོབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཅིག་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།